རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ཏེ་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་2020ཟླ་8པའི་ཚེས་12ཉིན། དྲ་ཐོག་བོད་ཀྱི་ཤེས་ཡོན། Online Tibetan Education དྲ་རྒྱའི་ནང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྙིང་བསྡུས་ཤིག་ངོ་སྤྲོད་གནང་བའི་ཚན་པ་གསུམ་པ་མཐའ་མ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། སྐུ་མདུན་གྱི་ཐུགས་གཤིས་གཅིག་ལ་རྒྱས་སྤྲོས་གནང་ཡག་འདི་མ་གོ་བ་འདི་ལ་ཅིག་རྒྱལ་པོ་དང་ད་ཅིག་བྱས་ལ་ཐུགས་ལ་རྩ་བ་ནས་བབ་པོ་ཡོད་མ་རེད། ཐུགས་ལ་གནས་པོ་གནང་གི་མ་རེད། དཔེར་ན་ས་ཆ་ཁ་ཤས་ལ་ཆིབས་བསྒྱུར་སྐབས་ལ་ས་ཆ་སོ་སོས་གང་ཁོང་ཚོས་གང་རྒྱས་རྒྱས་བྱས་པའི་སྐུལ་ལྕག་བྱས་ནས་སྐུ་གཟུགས་གཟིགས་ཡས་དེ་ནས་ཊབ་འདི་འདྲ་ཡོང་ལ་ང་ཚོ་འདི་འདྲ་ལ་བཱཐ་ཊབ་འདི་འདྲ་བྱས་འདི་འདྲ་ན་གྲ་སྒྲིག་བྱེད་དུས་སྐུ་མདུན་འདི་རྩ་བ་ནས་འདི་གནང་གི་མ་རེད། བེད་སྤྱོད་གནང་གི་མ་རེད། ཨ་ནི་ང་ཤ་ཝར་བྱུང་ན་འགྲིག་གི་འདུག་འདི་བཱཐ་ཊབ་ནང་བྱེད་ཡ་དེ་མ་རྩའི་རིང་ལུགས་ཀྱི་མི་ལས་ཀ་མེད་པ་དང་དཔོན་ཉམས་རིང་ལུགས་བྱེད་མཁན་ཚོ་ལྷོད་ལྷོད་བྱས་ནས་འདི་ནང་ནས་ལས་ཀ་མེད་པ་ཡིན་ཙང་འདི་བྱས་རེད། ང་འདི་འདྲས་བྱེད་ཡ་གི་དུས་ཚོད་མེད། གསུངས་ནས་ཤ་ཝར་བྱས་ཏེ་ཉི་མ་གཅིག་ལ་དུས་ནི་ཞོགས་ཀས་བཞེངས་པ་ལ་གཅིག་དགོང་དག་སྐུ་གསེང་མ་གནང་གོང་ལ་ཐེངས་གཅིག་བྱས་ནས་འདི་གནང་གི་རེད་མ་གཏོགས་འདི་གནང་གི་མ་རེད། དེ་འདྲ་ངས་དཔེ་མཚོན་གཅིག་ཡོད། ད་ག་ནང་བཞིན་གྱི་ལྷོ་ཕྱོགས་མོན་པ་ཅིག་ལ་ཆིབས་བསྒྱུར་གྱི་སྐབས་ལ་སྐུ་མདུན་གཟིམ་ཆུང་དེ་ཡ་སྒང་ལ་ཡ་དེ་རེད་ད། བཀྲ་ཤིས་རྟགས་བརྒྱད་ལ་སོགས་པ་འདྲ་མི་འདྲ་གི་རི་མོ་ཤིང་ལ་བརྐོས་བཏབ་ནས་ཐོག་ཁ་ལ་ཡ་དེ་འདྲ་གཅིག་འདུག་སྐུ་མདུན་བཞུགས་སྒོ་དེ་ག་རེ་བཀའ་གནང་ཟེར་ན་དགོན་པའི་ལས་ཀ་བྱེད་མཁན་ཚང་མ་ཚུར་རུག་རུག་བྱས་ནས་ཁོང་ཚོ་མཇལ་ཁ་ལ་བཅར་བའི་སྐབས་དུ་ཁྱེད་རང་འདི་སྒང་འདི་བཟོས་ནས་ག་རེ་ཕན་གྱི་འདུག་དེ་ངའི་གཟུགས་པོ་འཕྲོད་བསྟེན་ལ་ནི་ཕན་གྱི་མི་འདུག་འདི་ལ་འགྲོ་སོང་ལ་ནི་སྒོར་མོ་འབུམ་ཕྲག་ཁ་ཤས་ཕྱིན་ཡོད་འདི་བརྐོས་བརྒྱབ་རེད་བ། ཕྱིན་ཡོད་འདི་འཕྲོ་བརླག་རེད་བ། ངས་སྐུ་རྩེད་དང་སྦྲགས་ནས་ག་རེ་བཀའ་གནང་སོང་ཟེར་ན། ད་སྨོན་ལམ་འདི་འགྲུབ་ཀྱི་ཡོད་མེད་དེ་ངས་ཧ་གོ་གི་མེད་དེ། ཡིན་ནའི་འདི་འབུ་རྒྱག་པར་ཤོག་ཟེར་ངས་སྨོན་ལམ་བརྒྱབ་པ་ཡིན། འདི་ག་རེ་བེད་སྤྱོད་ཡོད་རེད། འདི་ག་རེ་ཕན་གྱི་རེད། ག་རེ་འདུག་ག་རེ་བྱས་པ་ཡིན་ནའི་ཆུང་ཆུང་ཅིག་ལས་མེད་ནས་གང་ལྟར་ཕན་པ་ཅིག་བྱེད་དགོས་རེད་མ་གཏོགས་ཞེ་པོ་ཅིག་གྲ་རྒྱས་པོ་དང་རྫིག་པོ་བྱས་ནས་ག་རེ་ཕན་གྱི་རེད་ཟེར་ཏེ་དེ་འདྲས་གསུངས་པ་རེད། དེ་ནས་ཡང་ཐེངས་གཅིག་ཨོ་རི་ས་གཞིས་ཆགས་ལ་ཆིབས་བསྒྱུར་སྐབས་དེ་སྐུ་མདུན་འདི་བྱེད་དུས་ཞོགས་ཀས་སྐུ་མདུན་སྐུ་མཚམས་ཕེབས་པའི་སྐབས་དུ་ཕྱི་ལོགས་དེ་ཡང་ཕར་དེ་ཡང་ཁང་པ་གསར་པ་ཅིག་བརྒྱབ་སྟེ་རྩིག་གདན་བརྒྱབ་དེ་ནས་ཡང་ལྕགས་གླང་ཅིག་དེ་འདྲ་ཞིག་འདུག་དེ་ཡང་སྐུ་མདུན་ནས་དེ་ཁོང་ཚོ་གཞིས་ཆགས་གཞིས་མི་ཅིག་ལ་བཀའ་སྩལ་གནང་ནས་འདི་ག་རེ་བྱེད་ཡ་རེད། ག་རེ་རྒྱབ་ཡ་རེད་བཀའ་གནང་སོང་། ཁོང་ཚོས་ད་སྐུ་མདུན་རྗེས་མ་ཆིབས་བསྒྱུར་གནང་སོང་ན་གཟིམ་ཆུང་གསར་པ་རྒྱབ་ཡ་བྱས་ནས་ང་ཚོ་འདི་བྱས་པ་ཡིན་ཟེར་ཏེ་ཡར་འདི་ཞུས་པ་རེད། དེ་ནས་སྐུ་མདུན་ནས་གཞིས་འགོ་དང་ལས་ཀ་བྱེད་མཁན་ཚང་མ་ཚུར་བཀའ་འགུག་གནང་ནས་ད་འདི་རྩ་བ་ནས་མ་འགྲིག་པ་རེད་ད། ང་66གྲངས་ལ་དང་པོ་ཨོ་རི་ས་ལ་ཡོང་དུས་ད་ལྟའི་བསྡད་ས་དེ་དུས་འདི་རེད། ཁ་ཚོ་འགྲུལ་ཁང་ཅིག་རེད། ཁང་པ་ཞིག་དེའི་འགྲུལ་བསྡད་ས་ལ་ད་ད་ལྟ་མ་འགྲིག་པ་ག་རེ་འདུག་དེ་དཔེར་ན་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད་བ། བཅོམ་ལྡན་འདས་བཞུགས་པའི་སྐབས་ལ་བཅོམ་ལྡན་འདས་ཀྱི་ཕོ་བྲང་རེད། བཅོམ་ལྡན་འདས་ཀྱི་གཟིམ་ཆུང་རེད་ཟེར་ཏེ་བཅོམ་ལྡན་འདས་གོ་བ་ཆུང་ཆུང་གནང་ནས་གཟིམ་ཆུང་རེད་རེད་བརྒྱབ་པའི་དེ་འདྲ་ལོ་རྒྱུས་ནང་ལ་གང་ཡང་མི་འདུག་ཨང་། ཁྱེད་རང་ཚོ་གཅིག་བྱས་ན་ང་ལ་ཡག་ག་བྱེད་ཡ་བྱས་པའི་སྐད་ཆ་རེད། གཅིག་བྱས་ན་འདི་མིང་ཆད་བཟོ་ཡ་རེད་ད། དེ་དངུལ་དེ་ངའི་མིང་གི་ཐོག་ནས་མི་མང་རྩ་ནས་ཞལ་འདེབས་བསྡུས་འདྲ་མི་འདྲ་རེ་བྱས་གཅིག་བཟོས་ད་དེ་བེད་སྤྱོད་མེད་པ། ང་ཡི་ལོ་གཉིས་གསུམ་དེ་ལ་ཐེངས་གཅིག་ཡོང་གི་རེད། དེ་ཉི་མ་གཅིག་གཉིས་དོན་དག་ལ་དེ་བསྡད། ང་སྐུ་མདུན་མ་བཞུགས་པའི་སྐབས་ལ་དེ་གཟིམ་ཆུང་དེ་སྒོ་བརྒྱབ་ནས་བཞག་ཡོད་རེད་བ། དེ་ཁང་པ་དེ་བེད་སྤྱོད་བྱས་ཕྱིན་མ་སོང་ཨ། ད་སྐུ་མདུན་བཞུགས་ས་དེའི་སྒང་ལ་མི་གཞན་དག་ཅིག་བསྡད་པས་ན་ཡང་ཅིག་བཤད་ཀྱི་རེད་མི་མང་གིས། རེད་ད་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ནང་ལ་ཁོ་བསྡད་སོང་གཅིག་གཅིག་བཞག་སོང་ཟེར་ཏེ་ཟེར་གྱི་རེད། དེ་ནི་བེད་སྤྱོད་མེད་པ་དེ་ཆོ་མེད་པ་དེ་ག་བྱས་ནས་ཟེར་ཏེ་བཀའ་བཀྱོན་ཏོག་གནང་བ་དེ་བསྒྲགས་ནས། དེ་ད་གང་ལྟར་ཡང་མིན་ན་བུ་གསོ་ཁང་ཅིག་ལ་བུ་བཅོལ་ཁང་ཆུང་ཆུང་ཅིག་ལ་བཟོས། ཡང་ན་རྒན་གསོ་ཁང་ཡན་ལག་བཟོས། ཡང་ན་དེ་འཕྲོད་བསྟེན་གྱི་སྨན་ཁང་ཅིག་ལ་ཕར་བསྒྱུར་ནས་གང་ལྟར་སྤྱི་ཚོགས་དང་མི་མང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཅིག་སྒང་ལ་མར་བསྒྱུར་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲས་བཀའ་གནང་བ་དེ་འདྲས་བྱུང་སོང་། ད་ག་ནང་བཞིན་གྱི་ཕེབས་གྲུ་ལ་ཆ་བཞག་པ་ཡིན་ནའི་ད་སྔོན་མ་སྔོན་མ་ལ་ནི་འཇར་མན་གྱི་ད་ལྟ་དེ་མར་སི་ཌི་སི་ཟེར་ནས་ཁོ་རང་ཚོ་སྦྱིན་བདག་རང་གིས་ཕུ་ནུ་ཚོ་ཕུལ་བཞག་པ་ཅིག་རེད། དེ་གནས་ཚུལ་ཁག་ཁག་རེད། ཕྱིས་སུ་རྒྱ་གར་ནང་ལ་ཡོད་པའི་དཔེར་ན་ང་ཚོས་མོ་ཊ་ཏོག་གོང་ཆེ་ཡ་དང་ཡག་ག་དཔེར་ན་BMW་ཟེར་ཡ་དེ་འདྲ་དང་མར་སི་ཌི་སི་དེ་འདྲ་རྒྱ་གར་ནང་ལ་ཡོད་རེད། དེ་འདྲ་ཅིག་ཅིག་བྱས་པའི་སྒང་ལ་སྐུ་མདུན་རྩ་བ་ནས་འདི་གནང་མ་རེད། རྒྱ་གར་ནང་ཡོད་པའི་སྤྱིར་བཏང་ད་ཕེབས་གྲུ་དཀྱུས་མ་ཟེར་དགོས་རེད། ཆ་རྐྱེན་ཚང་མས་བེད་སྤྱོད་བཏང་ཡ་དེ་འདྲ་ཅིག་ཐུགས་གཤིས་ག་ཚོད་གཟིགས་པ་རེད་མ་གཏོགས་གཞན་དག་ཚོ་ལ་དེ་ཐུགས་མཉེས་པོ་གནང་གི་མི་འདུག་ གང་ཡིན་ཟེར་ང་ཚོ་སྐྱབས་བཅོལ་བ་རེད། ལུང་པ་མེད་པའི་མི་ཅིག་རེད། མི་གཞན་དག་དང་མཉམ་པོ་ང་ཚོ་འགྲན་བསྡུར་བྱས་ནས་ང་ཚོ་གང་བྱས་བྱས་རེད་བྱས་རེད། དེ་བྱབ་ཆུང་གི་སྐད་ཆ་རེད་པ། མི་ཕུལ་བྱུང་གི་ཡོན་ཏན་ཡོད་མཁན་ཅིག་གིས་བལྟས་བསྡད་པས་ན་ཁོང་ཚོ་སྐྱབས་བཅོལ་བ་ལུང་པ་མེད་པའི་མི་ཞིག་གིས་ང་ཚོའི་ལུང་པའི་ནང་ལ་མར་སི་ཌི་སི་དང་BMW་དང་དེ་འདྲའི་ནང་ལ་ཅིག་ཡིན་མདོག་ཁ་པོ་རེད་འགྲོ་ཁ་ཅན་རྩ་བའི་ཁོང་ཚོ་ལུང་པ་མེད་པ་ཟེར་ཏེ་མི་བཤད་ཀྱི་རེད་པ། ངོ་ཚ་པོ་རེད་པ། དེ་དགོས་མ་རེད། བེད་སྤྱོད་ཡག་པོ་བྱུང་བ་ཡོད་པ་ཅིག་གི་མོ་ཊ་བྱུང་ན་ད་ག་འགྲིག་གི་རེད་ཟེར། མོ་ཊ་སྤྱིར་བཏང་ཚང་མས་བེད་སྤྱོད་བཏང་ཡང་དཀྱུས་མ་ཅིག་ཟེར་བ་རེད། དེ་འདྲ་ད་དེ་ཞོར་ལ་ད་ག་ཟེར་ངས་དཔེ་མཚོན་བཟོ་འདྲ་ཅིག་ཤེས་རྟོགས་ཆེད་དུ་འདི་ཞུ་ཡ། དེ་ནས་སྐུ་མདུན་གྱིས་ཐུགས་དྲན་གསོ་བ་དེ་མེ་མོ་རི་དཔེ་ཤརཔ་ཐུགས་ལ་ངེས་པོ་ཞེ་པོ་ཅིག་འདུག་ཟེར། དེ་ངས་དཔེ་དབང་ཁ་ཚ་དཔེ་མཚོན་བཟོ་འདྲ་ཅིག་རེད་ཞུས་པ་ཡིན་ན། 97ལོ་ལ་ཡ། 1997ལོ་ལ་རྟ་དབང་དགོན་པ་ཉམས་གསོ་གནང་ནས་དེ་དབུ་འབྱེད་ལ་སྐུ་མདུན་གདན་འདྲེན་ཞུས་པ་རེད། ཡི་གེ་ཞུ་དུས་ཙམ་པ་འདི་97ལོ་ལ་རེད། ཡི་གེ་ཆོས་ཞུ་གནང་དུས་དེ་དུས་རྟ་དབང་འདི་འདུག་ག་རེ་ཟེར། ཨ་སམ་རའི་ཕལ་ཟེར་ཏེ་ཨ་སམ་གྱི་དམག་མི་དེ་ཁོང་ཚོ་དམག་མི་དམག་སྒར་ལ་ཡང་སྐུ་མདུན་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་དམག་མི་རྙིང་པ་དང་ད་ལྟ་དམག་མི་ལས་ཐོག་ཚང་མ་བྱས་ནས་ད་ཁོ་རང་ཚོ་དེ་རུ་སྒྲིག་ཞུས་ནས་གུས་འདུད་ཞུས་ནས་ད་འདི་བྱས་སོང་། འདི་སྐབས་ལ་སྐུ་མདུན་ནས་དམག་མི་རྙིང་པ་འདི་ཚོ་ཁོང་ལ་འདུག་སེ་ཡག་པོ་གཟིགས་གནང་། གཟིགས་པ་ན་དམག་མི་གཅིག་ད་སྤོ་ལགས་ཅིག་འདུག་དེ་ལ་ཁྱེད་རང་ང་59ལོ་ལ་རྒྱ་གར་ལ་དང་པོ་སྐུ་མདུན་བཙན་བྱོལ་ལ་ཕེབས་པའི་ཁ་ཐུག་དེ་ཡ། སྐུ་མདུན་ཏོག་ཙམ་སྐུ་ཁམས་མ་བདེ་ཟེར་དུས་ཡིན་དུས་ཁྱེད་རང་ང་རོགས་པ་བྱེད་མཁན་བྱས་ནས་ངས་ཁྱེད་རང་སྒང་ལ་འདུག་སེ་མནན་ནས་ལག་པ་གཡས་གཅིག་ལ་ངས་མནན། གཡས་གཅིག་ཁྱེད་རང་གཞོགས་གཅིག་ལ་ཁྱེད་རང་གི་མེ་མདའ་དང་འདི་ཚོ་འཁྱེར་ཡོད། ཁྱེད་རང་དཀའ་ལས་ཁག་པོ་ཞེ་དྲག་བྱུང་ཡོད། འདི་ཁྱེད་རང་མ་རེད་པས་ཟེར་བཀའ་གནང་སོང་། བཀའ་གནང་དུས་ཁོས་ཡིན་ཟེར་ཏེ་ཚུར་ཡོང་ནས་རྐང་པར་བརྡབས་བྱས་ནས་འདི་ཞུས། དེ་ག་རེ་བྱས་ཙང་59ནས་ད་97བར་དུ་འདི་བྱས་ཡོང་དུས་ཙམ་པ་ལོ་37གྱི་རྗེས་ལ། དེ་ནམ་རྒྱུན་ནས་མ་བྱས་ང་རང་ཚོ་ཀི་ལཱ་སི་མེཊ་ཚོ་དང་གྲོང་པ་ཁྱིམ་མཚེས་ནང་བཞིན་དང་རྩེད་མོ་རྩེ་རོགས་ནང་བཞིན་རྒྱུན་དུ་གཤིབ་བསྡད་པ་མི་གཅིག་མ་རེད་པ། ཕྱོགས་དུ་ཞིག་ད་ཕེབས་ལམ་ལ་འདུག་ཟེར་ནས་ཕེབས་པ་ཅིག་རེད། ཡོང་དུས་ཐུགས་དྲན་དེ་འདྲས་གསོས་པ་གནང་ནས་ད་གང་ལྟར་མིའི་མི་ཚེ་ཟེར་ཡ་དེ་མ་ཤི་ཚེ་རིང་བྱུང་ན་མཐའ་མ་ང་ཚོ་ཐུག་ཡ་ཅིག་འདུག་ང་ཟེར་ཏེ་བཀའ་གནང་ནས་ཁོ་ལ་མཉེས་པོ་ཞེ་པོ་ཅིག་གནང་ནས་ཁ་བཏགས་གཡོགས་པ་གནང་སྐུ་པར་ལྷན་རྒྱས་བསྒྲོན་དེ་འདྲས་ཅིག་བྱུང་སོང་། དེ་ནས་99ལོ་ལ་མ་གིའི་ཧུན་སུར་ལ་ཆིབས་བསྒྱུར་གནང་དུས། ལྷོ་ཕྱོགས་གཞིས་ཆགས་ལ་ཡོད་པའི་དྲག་ཆས་དམག་མི་དང་སྐུ་སྲུང་དམག་མི་ཟུར་པ་ཚང་མ་ལོ་དེ་མཇལ་ཁ་ལ་བཅར་སོང་། སྐུ་མདུན་ལྷན་རྒྱས་ལ་ཚུར་ཆིབས་ཞབས་ཁོང་ལ་ཚུར་བཅར་བ་དེ་འདྲ་ཁོང་ལ་རེད། དེའི་ནང་ལོགས་ནས་བུ་ཨ་ལས་བྱས་ཏེ་སྐུ་སྲུང་གཅིག་འདུག་དེ་ལ་ཡང་སྐུ་མདུན་འདུག་ཟེར་ནས་འདུག་བྱས་ཏེ་སྐུ་མདུན་དགུང་ལོ་13ཡིན་པའི་ཁ་ཐུག་དེ། འབྲས་སྤུངས་ལ་ཡ་ག་ཚོད་ད་གནས་གཟིགས་ལ་ཕེབས་འདི་བྱས་པའི་ཁ་ཐུག་དེ་ཁྱེད་རང་གི་འོ་མ་གི་ཁོ་རང་གི་ད་དེ་ལས་ཀ་བྱེད་སྟངས་ཐོག་ལ་འགྲིག་མ་འགྲིག་བྱས་ན་ཁོ་རང་གི་ག་ཚོད་ད་སུ་པི་རི་ཡར་ཟེར་བ་རེད། འདི་གི་མ་བཀའ་བཀྱོན་བྱས་པ་ཞིག་འདི་བཀའ་བཀྱོན་བཏང་ཅིག་བྱེད་ས་དེ་ཁྱེད་རང་མ་རེད་པས་ཟེར་ཏེ་བཀའ་གནང་སོང་། ཁོས་ཡིན་ཟེར་ཏེ་ཞུས། དེ་བྱེད་དུས་ཙམ་པ་སྐུ་མདུན་དགུང་ལོ་13རེད། ད་ལྟ་ཅིག་ཆུ་ནས་དམག་མི་མཉམ་པོར་རྒྱུན་དུ་གཤིབ་བསྡད་ཀྱི་མ་རེད་པ། སྐུ་མདུན་ད་ཆུ་ཚོད་དུ་ཁོང་ཚོ་ཌིའུ་ཊི་ལས་འགན་ཡོད་པའི་ཁ་ཐུག་འདི་ཕེབས་པ་རེད། ད་99ལོ་ལ་དེ་ཚེ་འདི་འདྲའི་ཐུགས་དྲན་གསོས་པོ་དེ་ཚེ་རེད། དེ་ནས་ང་ཚོ་དཔེར་ན་ང་སློབ་གྲྭ་འགྲོ་ས་དེ་མ་སུ་རི་རེད། མ་སུ་རི་ལ་སྐུ་མདུན་ཐེངས་གཅིག་ཆིབས་བསྒྱུར་སྐབས་ལ། སྐུ་མདུན་གྱི་ཕེབས་གྲུ་བསྐྲུན་མཁན་དེ་ང་ཚོ་སློབ་གྲྭའི་གི་ཡིག་སྐྱེལ་མི་འགྱུར་ལགས་ཞུ་ཡ་དེ་ཁོ་རང་ལ་ཡ་འགན་དེ་སློབ་གྲྭ་ནས་འདི་སྤྲད་ཤག་སྐུ་མདུན་ཕེབས་གྲུ་བསྐྲུན་མཁན་དེ། སྐུ་མདུན་ཕུ་ནུ་ཚོ་སྐུ་མཉམ་སློབ་གྲྭ་དང་བཅས་དེ་ག་ཚང་མ་ལ་གཟིགས་སྐོར་གནང་ནས་འདུག་བྱེད་དུས་ཕེབས་གྲུ་ཡོད་སའི་ཁ་ཐུག་ལ་ཕྱིན་ནས་མི་འགྱུར་ལགས་ཟེར་ཁོ་ལངས་བསྡད་ཤག་ཅིག་བྱས་ནས་སྐུ་མདུན་ཡག་པོ་གཟིགས། ཡག་པོ་གཟིགས་ནས། ཁྱེད་རང་སྐུ་སྲུང་དམག་མི་མ་རེད་པས། ང་མཉམ་པོ་59ལོར་མཚན་ནག་གུང་ལ་ཆོས་ཐོག་ཡོང་དུས་ངའི་མཉམ་པོ་ཡོང་མཁན་འདྲ་མ་རེད་པས་ཟེར་ཏེ་བཀའ་གནང་སོང་། འདི་བཀའ་གནང་དུས། ཁོ་རང་ང་ཡིན་ཟེར་ཏེ་ཞུས་སོང་། ཡིན་ཙང་ནི་སྐུ་ཐུགས་མཉེས་པོ་ཞེ་པོ་གནང་སོང་། ད་ཁྱེད་རང་ཚོ་སྐབས་དེ་དུས་ཡོང་པའི་སྐབས་སུ་གསང་བ་བྱས་ནས་ཕེབས་པའི་ཡོང་དུས་ནང་མི་བུ་ཕྲུག་ལ་ཅིག་ལན་བཀལ་ཡག་དེ་གས་བྱུང་ཡོད་མ་རེད། ཁྱེད་རང་ཚོ་དམག་ཆས་བྱས་ནས་གཟུགས་པོ་ལ་ག་རེ་ཡོད་པ་དེ་མ་གཏོགས་དེ་ལས་འཕྲོས་པའི་ཅ་ལག་གས་ཀོ་ཅིག་འཁྱེར་ཡག་བྱུང་ཡོད་མ་རེད། ད་མ་འོངས་པ་ཁྱེད་རང་ཚོ་དཀའ་ངལ་ག་རེ་བྱུང་ནའི་ང་ལ་ལབ་ཤོག་ཨ། ད་འདི་ལྟ་ཡ་དེ་ངའི་ལས་འགན་རེད་ཟེར་བཀའ་གནང་། དེ་འདྲའི་ཐུགས་དྲན་གསོས་པོ་དེ་འདྲས་བྱུང་སོང་། དེ་ནས་ག་རེ་བྱུང་རེད་ད། 74ལོ་ལ་དཔེར་ན་རྒྱ་གར་ནང་ལོགས་ལ་སྐུ་མདུན་གྱིས་དུས་འཁོར་དབང་ཆེན་གནང་ཐེངས་དང་པོ་དེ་རྡོ་རྗེ་གདན་ལ་གནང་པའི་ཁ་ཐུག་དེ་རྟ་དབང་ཁུལ་ལ་ཡོད་པའི་དེ་ནས་མི་གཅིག་ཁོ་རང་ཤན་པ་རེད་འདུག་ཤན་པ་ཟེར་དུས་ཙམ་པ་ བུ་ཅར་དེ་འདྲས་བསྡད་འདུག་དེ་འདྲ་ཡིན་དུས་དེ་སྐུ་མདུན་ནས་གསུང་ཆོས་སྐབས་ལ་ད་སྡིག་པ་ནང་ལོགས་ལ་སྡིག་པ་ཆེ་ཤོས་གཅིག་སྲོག་བཅད་པ་ཟེར་འདི་དཔེ་མི་སྲིད་པའི་ཉེས་དམིགས་ཆེན་པོ་དེ་འདྲ་དེ་འདྲ་རེད། ཨ་ནི་ང་ལ་བླ་མ་བསྟེན་ནས་ངའི་རྩ་ནས་ཆོས་ཞུས་པ་ཡིན་ན་སེམས་ཅན་གཞན་གྱི་སྲོག་བཅད་ཡ་འདི་ད་རིང་ནས་མཚམས་བཞག་དགོས་རེད། ཟེར་ཏེ་སྤྱིར་བཏང་གི་ད་ཁོ་རང་གཅིག་པོ་ལ་གསུངས་པ་དེ་མ་རེད། ཆོས་ཞུ་མཁན་ཚང་མ་ལོག་ལ་བཀའ་གནང་བ་རེད། དེ་ཡིན་ནའི་ཁོ་རང་གི་བསམ་བློ་དེ་ད་ཏན་ཏན་དེ་ཡར་ཕྱིན་ནས་ད་ངས་དེ་རིང་དུས་འཁོར་དབང་ཆེན་ཞུས་པ་ཡིན། དེ་ནས་བཟུང་ནས་ངས་ད་སྲོག་བཅད་ཡ་ད་ཤན་པ་དེ་ག་ཚོད་ད་ཅིག་སེམས་ཅན་གྱི་སྲོག་བཅད་ཡ་དེ་མཚམས་བཞག་གི་ཡིན་བསམ་ནས་ཁོ་རང་དམ་བཅའ་བཞག་ནས་དེ་རྦད་དེ་མཚམས་བཞག་པ་གནང་འདུག་དེ་ནས་གཞུག་གུ་ཡང་སྐུ་མདུན་74ལོ་ལ་ཡང་ག་ཚོད་ད་ལོ་20ཐམ་པའི་རྗེས་ལ་ཡ། རྟ་དབང་ལ་ཡ་ཆིབས་བསྒྱུར་གནང་བའི་ཁ་ཐུག་དེར་སྐུ་མདུན་ནས་ཁོ་དེ་འདྲ་དེ་འདྲ་བཞག་པ་རེད་ཟེར་ཏེ་གསན་ནས་ཁོའི་ནང་ལ་ཡ་ང་གཅིག་འགྲོ་གི་ཡིན་ཟེར། ཁོ་ལ་བཀྲ་ཤིས་བདེ་ལེགས་ལབ་པ་བྱས་ཐུག་པར་འགྲོ་གི་ཡིན་ཟེར། ཁོའི་ནང་ལ་གཅིག་སྐུ་མདུན་ཆིབས་གནང་། ཆིབས་བསྒྱུར་གནང་དེ་ཏོག་ཙམ་བཞུགས་པ་ན་གསོལ་ཇ་བཞེས་བྱས་འདི་གནང་སོང་། ད་སྐུ་མདུན་འདི་ག་རེ་ག་རེ་ཅིག་ཡོད། ངས་ད་ལྟ་ཞུ་དགོས་ཡ་གཙོ་བོ་དེ་བོད་པའི་ནང་ལོགས་ལ་ཡང་རིགས་མཐོ་དང་དམའ་ཟེར་དེ་མང་པོ་བརྩི་གི་འདུག་ཨ། སྐུ་མདུན་ག་རེ་བཀའ་གནང་གི་རེད་ཟེར། རྒྱུན་དུ་ནས་ང་ཚོ་སྐྱེས་པའི་སྐབས་ནས་རིགས་མཐོ་དང་དམའ་ཟེར་མཁན་དེ་བྱེད་ཀྱི་མ་རེད། བོད་པ་རང་ལ་ངོ་མ་ངོ་མ་འགྲོ་སྲོལ་བྱས་ན། ད་ཡིན་ནའི་ཤན་པ་ལ་བལྟས་འདི་བརྩི་གི་རེད། ཤན་པ། ཤན་པ་ཟེར་འདི་སེམས་ཅན་སྲོག་བཅད་མཁན་དང་གཅིག་ཨ་ནི་མགར་ར། ཅིག་ཅིག་བཟོ་པ། མགར་ར་ལ་དེ་ནི་བལྟས་སྡུག་པ་བརྩི་གི་རེད། དེ་ནི་བརྩི་ཡག་གི་རྒྱུ་མཚན་དེ་ཤན་པ་གིས་སྲོག་བཅད་ཀྱི་ཡོད་རེད་པ། ཨ་ནི་མགར་ར་ལ་སྡུག་ཅག་བརྩི་དགོས་གཞན་དག་རྒྱུ་མཚན་གང་ཡང་ཡོད་མ་རེད། ཁྱེད་ང་རང་ཚོ་མགར་ར་གིས་བཟོས་པའི་ཐག་པ་ཧ་ཡང་ཅོག་ཚང་མ་ང་ཚོས་བེད་སྤྱོད་གཏང་གི་ཡོད་རེད། ཡང་ཁོང་ཚོ་སྡུག་ག་རེད་ལབ་པ་དེ་མ་དྲང་རེད་བ། ད་སྡུག་ག་ག་རེ་བྱས་ནས་ཟེར་གི་ཡོད་རེད། ད་སྔོན་མ་སྔོན་མ་དུས་ཚོད་སྐབས་ལ་ད་སྔོན་མ་སྔར་སྔར་སྔར་སྐད་ཆ་རེད། དེ་ཡིན་དུས་སང་ཁོང་ཚོས་ཁོ་ན་མདའ་བཟོ་ཡ་དང་མདུང་བཟོ་ཡ་དང་གྲི་བཟོ་ཡ་དེ་གཞན་དག་ཅིག་ལ་གང་ལྟར་བཙུགས་ཡ་རེད་བ། མདུང་བཙུགས་ཡ་དང་མདའ་རྒྱབ་ཡ་དང་དེ་ཡིན་དུས་འདི་འདྲས་བཟོ་མཁན་གྱི་རིགས་རེད་ཟེར་དུས་སྡུག་པ་བརྩིས་པ་རེད་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། ཁོང་ཚོ་དེ་རིང་ཁ་སང་བསམ་བློ་བཏང་བསྡད་དུས་ཁོང་ཚོ་སྡུག་ཅག་ཡིན་དགོས་ཀྱི་འདུག་ན། ཚན་རིག་པ་སའིན་ཊིསི་དེ་གས་དེ་དཔེར་ན་བོམ་བཟོས་ནས་མི་གཅིག་ཁོང་ཚོས་མདའ་བཟོས་ནས་མི་གཅིག་བསད་ཅིག་ན་བོམ་བརྒྱབ་ནས་མི་ཁྲི་འབུམ་བར་དུ་མེད་པ་བཟོས་དེ་ཚོ་ལ་ནེ་ཤ་ནལ་ཧི་རོ་ཟེར་བརྩིས་ནས་སྡིངས་ཆའི་སྒང་ལ་བཞག་སྐུ་སྲུང་བཙུགས་ཕོགས་ཆེན་པོ་བཏབ་པ་དེ་མིང་ཆེན་པོ་ཅིག་བྱེད་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ང་ཚོས་དེ་དབྱེ་བ་ཕྱེ་སྟངས་དེ་ཤེས་པ་དགོས་ཀྱི་འདུག་ཟེར་ནས་དེ་དུས་ད་གཙོ་བོ་ངས་ད་ལྟ་བར་ངོ་སྤྲོད་ཞུ་ཡ་དེ་སྐུ་མདུན་དགོངས་པ་བཞེས་སྟངས་དེ་དེ་རེད། དེ་འདྲ་བྱས་ནས་གང་ལྟར་སྐུ་མདུན་གྱི་ཐུགས་ཧ་ལས་པའི་སུ་ད་དེ་འདྲ་དེ་མཚོན་པའི་མང་པོ་ཅིག་མ་འདུག་དེ་དེ་ཅི་ཅི་གོ་ཅིག་སྒང་ལ་ཕྱིན་པ་ཡིན་ན་དུས་ཚོད་དུ་འགྲོ་བ་རེད། དེ་ནས་སྐུ་མདུན་ནས་ཕྱག་ལས་ག་རེ་གནང་པ་དེ་ཚང་མ་ལོ་ལ་ཡིན་པ་དེ་རེད་ཟེར་ཏེ་ཐག་བཅད་ནས། ཐག་གཅོད་བྱས་ནས་ཐག་བཅད་པ་གནང་གི་རེད། ནོར་བ་དེ་ནོར་སོང་ཟེར་ཏེ་ངོས་ལེན་གནང་ཡོད་དེ་སྐུ་མདུན་ལྟ་བུ་ད་དཔེ་ཅིག་འཛམ་བུ་གླིང་ཚང་མས་བརྩི་ས་དེ་གས་ཀྱི་དེ་གས་ནི་ནོར་བ་དེ་ནོར་སོང་ཟེར་ཏེ་ངོས་ལེན་གནང་ཡ་དེ་སྐུ་མདུན་གྱིས་གནང་གི་ཡོད་རེད། དཔེར་ན་ངས་དཔེ་མཚོན་ཅིག་ག་རེ་ཡོད་ཟེར་ན་ཐེངས་གཅིག་ད་མེའོ་ཏི་ཏུ་ཟེར་དུས་ཙམ་པ་ང་ཚོའི་འདི་རེད། གཞིས་ཆགས་ཡོད་ས་ཅིག་རེད། དེ་ཚང་མ་ལོག་ལོག་ཁོང་ཚོ་ཕ་གིའི་དེ་སྲུང་སྐྱོབ་ས་ཁུལ་ནང་ལ་ཡོད་རེད་ད། སྲུང་སྐྱོབ་ས་ཁུལ་བྱས་ཡི་གེ་ཡར་བོད་པ་ཕྱི་ལོགས་ནས་ཡར་འགྲོ་དུས་ཙམ་པ་ཏོག་ཙམ་ཁག་པོ་ཡོད་རེད། འདི་རེད། Restricted Area། སྲུང་སྐྱོབ་ས་ཁུལ་ཡིན་དུས་ཡར་ལས་སླ་པོ་འགྲོ་ཆོག་གི་ཡོད་མ་རེད། ཁོང་ཚོའི་མར་ཡོང་དུས་ཏོག་ཙམ་ཁ་ཚང་ཡོད་རེད། ལྷག་པར་དུ་ཡི་གེ་ས་ཆ་གཅིག་ཡོད་རེད། ཀྲུ་ཀྲིང་ཟེར་ཡ་ཞིག་ཡི་གེ་བོད་པ་ག་ལ་གང་འཚམ་འདུག་དེ་གའི་ས་ཆ་དེ་ཆིབས་བསྒྱུར་གནང་དུས་ཀྲུ་ཀྲིང་གི་ས་ཆ་ཆིབས་བསྒྱུར་གནང་ཡ་མི་མང་ཚོ་དགའ་པོ་ཞེ་པོ་བྱས་ནས་དེ་གནང་བ་རེད། ད་ཀྲུ་ཀྲིང་ལ་ཡོད་པའི་ས་ཆ་དེ་གའི་དེ་ལ་རྒྱ་གར་གྱི་མི་སེར་རག་ཡོད་རེད། ཁོང་ཚོ་ངོ་མ་ངོ་མ་ནས་རག་བསྡད་ཤག་མི་སེར་གྱི་ཐོབ་ཐང་དེ་རག་ད་ཡིན་ནའི་འགོ་ཁྲིད་མཁན་མི་མེད་པ་བྱས། དེང་དུས་ཀྱི་ཤེས་ཡོན་མེད་པ་ཡིན་དུས་རྒྱ་གར་མི་སེར་གྱི་ཐོབ་ཐང་དེ་ཁོང་ཚོ་རྩོད་མ་ཐུབ་པ་བྱས། བྱས་མ་རག་པ་བྱས། དེ་འདྲའི་དཀའ་ངལ་བྱུང་དུས་ནི་སྐུ་མདུན་ནས་ཁོང་ཚོ་ལ་ཡ། ད་ང་ཚོ་བཙན་བྱོལ་དུ་59ལ་ཡོང་བའི་སྐབས་དེ་ཚང་མ་ལོག་ལ་ཡ། གཞིས་ཆགས་སློབ་གྲྭ་འཕྲོད་བསྟེན་སྐྱོབ་གསོ་བྱས་ནས་ཚང་མ་ལོག་ལ་ད་གང་ལྟར་ཡག་ཉེས་ལ་མ་ལྟོས་པ་ཚང་མ་ལོག་ལ་ཅིག་བྱུང་བསྡད་ཡོད་རེད། ཕྱིས་སུ་ད་བོད་ནས་གསར་འབྱོར་ཡོང་བའི་སྐབས་ལ་ང་ཚོ་སྣེ་ལེན་ཞུ་རྒྱུ་ནས་མཚོན་པའི་ཡང་ད་ག་ནང་བཞིན་གྱི་གདན་ས་ཁག་ལ་སློབ་གཉེར་བྱེད་མཁན་སློབ་གྲྭ་ཁག་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས། ད་ག་ནང་བཞིན་ཁོང་ཚོའི་ལས་རིགས་སོ་སོ་སོའི་ དཔག་ཚོད་ལ་བལྟས་ནས་གང་ཐུབ་ཐུབ་བྱས་ནས་ད་ང་རང་ཚོ་བཙན་བྱོལ་བའི་གནས་སྟངས་ལ་བལྟས་པས་གང་ཐུབ་ཐུབ་ཁོང་ཚོར་རོགས་པ་བྱས་ཡོད་རེད། ད་ཁྱེད་རང་ཚོ་ལ་སྔོན་མ་སྔོན་འབྱོར་གྱི་ཐོབ་ཐང་དེ་མ་རག་ཕྱིས་སུ་གསར་འབྱོར་གྱི་ཐོབ་ཐང་དེ་མ་རག་ད་ཁུག་ཁུག་ཅིག་ལ་ལྷག་བསྡད་པ་དེ་བོད་པ་མང་པོ་རེད། 400་500་མེད་འགྲོ། དེ་འདྲ་ཅིག་བྱས་ནས་ད་བྱས། དེ་ཡིན་དུས་ཙམ་པ་ད་ཁྱེད་རང་ཚོ་ལ་གང་ལྟར་འགྲེལ་བཤད་བརྒྱབ་ན་ད་མང་པོ་རྒྱག་ཡ་ཡོད་རེད། དོན་དག་སྙིང་པོ་ལ་ད་གང་ལྟར་འགྲེལ་བཤད་བརྒྱབ་ནས་ཕན་ཐོགས་ཡ་གང་ཡང་མི་འདུག་ལག་ཐོགས་ཡ་གང་ཡང་མི་འདུག་ད་ངས་ང་དང་ངའི་གཞུང་གི་ཚབ་བྱས་ནས་ཁྱེད་རང་ཚོ་ལ་ངས་ལག་པ་ཐལ་མོ་སྦྱར་ནས་དགོངས་དག་ཞུ་ཡ་ཡིན། ད་འཐུས་ཤོར་ཕྱིན་ཡོད་རེད། ད་ཡིན་ནའི་ཕྱིས་འབྱུང་ཁྱེད་རང་ཚོ་དཀའ་ངལ་ག་རེ་བྱུང་ནའི་ལབ་ཤོག་ཨ། དེ་རེད། དེ་ནས་བཟུང་ནས་ཀྲུ་ཀྲིང་དང་དེ་ཁུལ་ལ་ཡོད་པའི་སློབ་ཕྲུག་སྤུ་གུ་ཚང་མ་ལ་མར་རྒྱ་གར་ལ་ཞལ་གནང་རེད། ལབ་ནས་ཅོང་དེ་ར་ཡ། ད་སྦིར་དྷ་རམ་ས་ལ་འགྲམ་དེ་གཞིས་ཆགས་ཡོད་འདི་ཁ་ཐུག་དེ་སློབ་གྲྭ་གསར་པ་ཟུར་དུ་བཙུགས་པ་ན་ཁོང་ཚོའི་སྤུ་གུ་བྱས་ནས་སྤུ་གུ་400་ཙམ་ཅིག་ཟུར་དུ་མར་ལེན་པ་ན། དེ་ག་ནང་བཞིན་བྱས་ནས་ཡི་གེ་ཡ་དབང་པོ་སྐྱོན་ཅན། ཌི་སེ་བལ་དེ་འདྲ་དང་། དེ་འདྲའི་བོད་པའི་ནང་ལ་སྐུ་མདུན་དེ་དུས་ང་ཚོ་དེ་སྐུ་མདུན་གཟིགས་སྐོར་ཅིག་ཕེབས་པའི་སྐབས་ལ་ཡི་གེ་ཁོ་རང་ཚོ་ཨ་རུ་ན་ཅལ་ཟེར་མངའ་སྡེ་དེ་གི་ཅིཕ་མི་ནི་སི་ཊར་གི་ཐད་ཀའི་གཟིགས་རྟོག་འོག་ལ་ཡོད་པའི་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཞིག་འདུག་དེ་དུས་དེ་སྐུ་མདུན་ཐུགས་ལ་བབ་པོ་ཞེ་པོ་ཅིག་བྱུང་སྟེ་ཁོང་ལ་ཡ་བསྔགས་བརྗོད་ཞེ་དྲག་གནང་སོང་། ད་ང་ཚོ་ལ་ཆ་བཞག་པ་ཡིན་ནའི། མི་དབང་པོ་ཚང་མ་ལ་ཐང་པོ་ཡོད་པ་ཚང་མ་འགྲོ་སྟངས་བཟོས་པ་རེད། གཞིས་ཆགས་དང་སློབ་གྲྭ་རྒྱག་དབང་པོ་སྐྱོན་ཅན་གྱི་འགྲོ་སྟངས་དེའི་ཐོག་ལ་ཁོ་ཚོས་ཡ་དཀའ་ངལ་དེ་བཤད་སྡུག་སྐད་རྒྱབ་མ་ཐུབ་པ་བྱས་ང་ཚོའི་ཕར་དེ་ཅི་ས་བ་ས་ལས་འཐུས་ཤོར་ཕྱིན་ཏེ་ང་དེ་སྒང་ལ་ང་ཚོ་ཤུགས་རྒྱག་དགོས་འདུག་ང་སླེབས་པ་དང་དྲན་གསོ་བྱེད་ཤོག་ཨ་ཟེར་ཏེ་དེ་འདྲའི་བཀའ་མངགས་གནང་མྱོང་། དེ་ནི་ང་ཚོ་བྱས་ནས་ཞུ་ལ་ནི་ད་ལྟ་ལྡེ་ར་ལྡུན་འགྲམ་དེ་མངོན་དགའ་ཟེར་ཏེ་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཟུར་དུ་བརྒྱབ་ནས་དེ་ཡང་མ་རྩ་ཚང་མ་ལོ་འཛིན་སྐྱོང་ནས་གསོལ་རས་གནང་ནས་བྱས་ནས་དེ་ནི་ཞེ་དྲག་ཅིག་བྱུང་ཡོད་རེད། དེ་དུས་དེ་འདྲ་བྱས་ནས་ད་ངས་འདི་བྱས་པ་རེད། ད་ག་ནང་བཞིན་བྱས་ནས་ཡང་བོད་གཞུང་དང་བོད་སྤྱི་པའི་གི་ལས་ཀའི་ཐོག་ལ་ཤུགས་བརྒྱབ། སོ་སོའི་ཤེས་ཚད་འདང་མ་འདང་དང་། དེ་འདྲའི་ཚེ་ནུས་པ་ཆེ་ཆུང་གི་ཁྱད་པར་ཡོད་རེད། ཡིན་ན་ཡང་ལྷག་བསམ་རྣམ་དག་བྱས་ནས་སེམས་ཤུགས་བསྒྲིལ་ནས། དེ་ལོ་དང་ཟླ་བ་བསྒྲིལ་ནས་ལས་ཀ་བྱེད་མཁན་དེ་གས་དེ་ལ་ཐུགས་མཉེས་པོ་ཞེ་པོ་ཅིག་ཐུགས་བརྩེ་བ་ཆེན་པོ་ཅིག་དེ་དུས་ད་ཕོགས་ཐོབ་ཆེན་པོ་ཡོད་མ་རེད། སྔོན་མ་60་དང་70འི་ནང་ལོགས་དེ་རིང་ཁ་སང་བསམ་བློ་བཏང་དུས་སྐབས་དེ་དུས་ཀྱི་ལས་བྱེད་དེ་60་དང་70འི་ནང་དུ་བ་ལས་ཀ་བྱེད་མཁན་ཚང་མ་ལ་དངོས་གནས་ཧ་ལས་པའི་སེམས་ཤུགས་དང་ལྷག་བསམ། སྤྱི་པའི་སྒང་ལ་དཔེ་དེ་ཅི་ནས་ག་རེ་ཡིན་ནའི་དཔེ་བྱེད་ཀྱི་ཡིན་བསམ་པ་ཞིག་རྒྱལ་བ་རིན་པོ་ཆེས་བཀའ་གནང་ན་ཁོང་ཚོ་ཆུ་ལ་མཆོང་དགོས་དོན་ནས་མཆོང་གི་ཡིན་བསམ་བསམ་དེ་འདྲའི་དཔེ་དེ་ཐག་ཆོད་པོ་རེད་བྱུང་ལ། ཁོང་ཚོ་ཕོགས་ལ་ཆ་བཞག་པ་ཡིན་ན་ཧ་ལམ་ཅིག་ལས་བྱེད་དཀྱུས་མ་ཚོ་ཚར་ན་ཉི་མ་ལ་སྒོར་མོ་རེ་རེ་རེད། རྒྱ་གར་སྒོར་མོ། དེ་བ་ལ་ཆ་བཞག་ན་སེན་ཁ་ཤས་བཟོ་བྱས་པ་ཟླ་བ་ལ་སྒོར་མོ་30་བྱས་ནས་རེད། དེ་ལས་མཐོ་བ་ཚོ་60་རེ་དང་མཐོ་བ་ཚོ་ལ་50་བྱས་ནས་བསྡད་ཤག་ད་གཟུགས་པོ་ལ་གོས་ལོག་རེ་ཅིག་ཡིན་ནས་གོས་ལོག་ཕར་ཚུར་ལས་བྱེད་ཚོས་བརྗེ་པོ་རྒྱག་ཡག་དེ་མེད་པ། ད་དེ་རིང་ཁྱེད་དགོང་དག་ལ་སང་སྤྲོད། སང་ཉིན་གོན་ཡག་དོན་དག་དགོང་དག་དེ་སྤྲོད་ཆུ་བྱས་ནས་དེ་འདྲའི་གནས་ཚུལ་བྱུང་ཤག་ཕར་ཚུར་ཕེབས་པའི་སྐབས་ལ་ལས་བྱེད་དཀྱུས་མ་དེ་ཡིན་དང་མིན་ལས་བྱེད་ཐོག་དེ་གས་དེ། དེ་གང་ལྟར་ང་ཚོ་ག་རེ་ཟེར་བ་རྒྱ་གར་ནང་ལ་མི་མང་དཀྱུས་མ་གི་བེད་སྤྱོད་བཏང་ཡག་བྷས་དང་དེ་གས་དེ་རེ་ལི་དང་དེ་ཚོ་ནང་ལ་འཚང་ཁ་བསྐྱོན། སོ་སོའི་གི་ཉལ་ཆས་དང་བིས་ཏི་རི་དེ་སོ་སོས་འཁྱེར་ནས། དེ་རེད་མ་གཏོགས་ཁོང་བཀའ་བློན་རེད་འདི་དྲུང་ཆེ་རེད་ཟེར་དེ་འདྲ་ཁྱེར་ཡོད་མ་རེད། སོ་སོ་སོས་བྱས་ནས་དེ་འདྲའི་དཀའ་ལས་བརྒྱབ་ཧ་ལས་པ་དེ་ག་ས་བལྟས་ཏེ་བླ་མ་དགེ་བཤེས་ནང་བཞིན་དེ་ང་ཚོས་དད་པ་སྐྱེ་འོས་པ་ཅིག་དེ་དུས་ཧ་ལས་པའི་དེ་འདྲའི་སྐུ་ངལ་ཅན་ཡོད་རེད། དེ་ཚོ་དེ་ལ་ན་བའི་ཁ་ཐུག་དེ་དེ་ཚོའི་གྲས་དེ་ད་ཕྱིས་སུ་དེ་འདྲའི་ཁོང་ཚོ་ལོ་རྒན་འཁོགས་ཆགས་ཨ་ནི་ན་དེ་འདྲའི་བྱུང་མེད་པ་ལ་སྐུ་མདུན་ཁོ་རང་ཚོ་ག་རེ་ཟེར་བསྡད་ས་ཁང་པ་ནང་ལོགས་ལ་མར་ཆིབས་བསྒྱུར་གནང་ནས། ག་འདྲས་ག་འདྲས་འདུག་གནས་སྟངས་ག་རེ་འདུག་ཅེས། སྐབས་རེ་ང་ཚོ་ལ་བཏང་པ་གནང་ནས་མར་བཏང་ནས་གཅིག་གཅིག་ནང་དུ་ཡོད་པ་དང་གཅིག་གཅིག་གནས་སྟངས་སྐྱོ་པོ་ཡོད་པ་དང་། ང་ཚོས་དཀའ་ངལ་སེལ་ཐུབ་ཡག་ལོ་ག་རེ་ཐུབ་པ་དེ་དགའ་ཞིང་སྤྲོ་ཞིང་བྱེད་རྒྱུ་རེད་ད་ཟེར་བ་རེད་ད་ཟེར་བཀའ་མངགས་གནང་དེ་འདྲས་བྱུང་། འདི་གའི་ཚང་མ་ལ་བྱས་ནས་འདི་རེད། དེ་ནས་རང་ལུགས་བོད་པ་སྤྱི་དང་ལྷག་པར་དུ་ལོ་90་ཐམ་པ་ཡན་འདབ་འདི་གའི་དེ་ལོ་རྟག་པར་རེ་བཞིན་སྐུ་མདུན་ནས་ལོ་གསར་ཚེས་པ་1་ཉིན་གའི་དེ་ཡ་ཁོང་ཚོ་ཟུར་དུ་ཐུག་འཕྲད་གནང་ནས་ཁོང་ཚོ་ལ་སེམས་གསོ་བཏང་བྱས་ཏེ་བཀའ་སློབ་གནང་བྱས་ནས་གང་ལྟར་ཞེ་པོ་ཅིག་གནང་ཡ་དེ་འདྲ་བྱས་ནས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ནས་ང་ད་ལྟ་འདི་གོ་སྐབས་འདི་ཞུ་འདོད་ཡོད་པ་གཅིག་ལ། ལ་དྭགས་ལ་ཆིབས་བསྒྱུར་སྐབས་ལ། ཁ་ཆེ་སྤྱི་བཏང་གི་ང་ཚོ་ཚང་མས་ཤེས་ཀྱི་རེད། ཁ་ཆེ་ཁོ་རང་ཚོ་ཆོས་ལུགས་བྱེད་མཁན་དཔེ་མི་སྲིད་མགོ་མཁྲེགས་པོ་ཞེ་པོ་ཅིག་རེད། ཁོ་རང་ཚོ་ཆོས་ལུགས་མ་གཏོགས་ཆོས་ལུགས་གཞན་དག་ལ་ཞེ་དྲག་ཞེ་དྲག་འོག་ལ་མགོ་སྒུར་གྱི་ཡིན་ཟེར་ཡ་དང་ཁས་ལེན་མཁན་ཅིག་མ་རེད་པ། དེ་ནས་ལ་དྭགས་ལ་ཆིབས་བསྒྱུར་གནང་དུས་ཁ་ཆེ་ཤི་ཡ་དང་སུན་ནི་གཉིས་ཀ་ཡོད་རེད། དེ་ནས་ ཁ་ཆེ་ལྷ་ཁང་ལ་སྐུ་མདུན་གདན་འདྲེན་ཞུས་རེད། ག་དུས་ཡིན་ནའི་གདན་འདྲེན་ཞུས། ཨ་ནི་ཁ་ཆེ་ཐུན་མོང་གི་ཐོག་ནས་སྐུ་མདུན་དང་སྐུ་འཁོར་ཚང་མ་ལོག་ལ་གསོལ་ཚིགས་ཀྱི་གྲ་སྒྲིག་ཞུས་རེད། དགོན་པ་ལ་ཁ་ཆེ་དགོན་པ་ལ་སྐུ་མདུན་གདན་འདྲེན་ཞུས་པའི་སྐབས་ཐོག་དེ། ཁ་ཆེ་ཚོས་སྐུ་མདུན་ལ་བརྩི་མཐོང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བཞུགས་ཁྲི་བསྐྲུན་པ་རེད། བཞུགས་ཁྲི་དེ་ང་རང་ཚོ་བོད་པའི་ང་རང་ཚོ་དགོན་པ་དང་དེ་འདྲའི་སྒང་ལ་བཞུགས་ཁྲི་ག་ཡོད་མེད་བཞུགས་ཁྲི་ད་ག་རང་ཁོང་ཚོས་ཐབས་ཤེས་བྱས་ནས་བཞུགས། སྒང་ལ་ཡི་གེ་གནམ་ཡོལ་ཅི་ད་དེ་ག་དེ་བརྒྱབ་འདི་བྱེད་ཀྱི་རེད། སྐུ་མདུན་གསོལ་ལྕོག་སྒང་ལ་ཡ་གསོལ་ཇ་དང་འབྲས་སིལ་བྱས་པ་དེ་སྐུ་མདུན་ཆིབས་བསྒྱུར་གྲུབ་པའི་རྗེས་ལ། གསོལ་ཇ་དང་འབྲས་སིལ་ཚང་མ་ལ་ཧ་ཐོབ་བརྒྱབ་འདི་འདྲ་བྱེད་ཀྱི་ཡོད་ཙང་ཕྱིས་སུ་ཁོང་ཚོས་སྤྱང་པོ་བྱས་ནས་ག་རེ་བྱས་འདུག་ཟེར་ན། དམངས་ལ་མར་ཧ་ཐོབ་བརྒྱབ་ནས་འདི་བྱེད་ཀྱི་ཡོད་ཙང་མིན་པ་བྱས་ཁོང་ཚོས་སྤྱི་པའི་གི་དུས་ཇ་བཟོ་ཡག་ཧ་ཡང་ཆེན་པོ་དང་དེའི་ནང་ལོགས་གསོལ་ཇ་ལྷག་མ་དེ་མར་བླུགས་དཀྲུག་དཀྲུག་བཏང་ཚང་མ་ལོག་འདི་བྱེད་ཀྱི་ཡོད་རེད། ཡང་སྐུ་མདུན་ཡང་མར་ཆིབས་བསྒྱུར་སྐབས་ལ་ཁོང་ཚོས་ཕྱི་ལོགས་ཀྱི་རྡོ་ཆག་ཕྱི་ལོགས་ཀྱི་རྒྱལ་སྒོ་ནས་ནང་ལོགས་བར་དུ་ཡར་མར་བྱས་ནས་ཕེབས་ལམ་དེ་ལ་རས་དམར་པོ་འདུག་ཟེར་ནས་བཏིང་གི་རེད་པ། ད་རེཌ་ཀར་པེཊ་ཟེར་ཅིག་དེ་མིན་ན་དེའི་འོག་ལ་སྐྱེ་དམན་དེ་གས་ཡིན་ན་ཁ་ཆེ་ཚོས་ས་རི། རྒྱ་གར་གྱི་ས་རི་དེ་དེའི་འོག་དེ་ས་རིའི་ཟུར་དེ་སྣེ་དེ་གདན་འོག་ལ་བཅུག་པ། ད་ག་རང་བཞིན་བུ་ཚོ་ཡིན་ན་ནི་ཁ་ཆེ་ཞིག་ཞྭ་མོ་མགོ་བོ་ཡོང་བ་འདི་བཞུགས་གདན་འོག་ལ་བཅུག་ད་བྱིན་རླབས་ཡོང་ཡ་ཅིག་དེ་འདྲའི་རྩི་པོ་ཧ་ལས་པའི་དེ་འདྲའི་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་ཕྱི་ལོགས་ནང་པ་མ་ཡིན་པ་ཁ་ཆེ་ཅིག་གིས་འདི་བྱེད་དགོས་དུས་ང་ཚོ་ནང་པ་ཚོས། ལྷག་པར་དུ་དེའི་ནང་ལོགས་ནས་ང་ཚོ་བོད་པ་ཚོས་སྐུ་མདུན་ལས་ཀ་ག་རེ་བྱས་པ་ཡིན་ན་སྐུ་མདུན་ཐུགས་མ་ཕམ་པ་བྱེད་ཡ་དང་དགོངས་པ་མ་འགལ་བ་བྱེད་ཡ་དང་། ལྷག་པར་དུ་ད་ལྟ་སྐུ་མདུན་དགུང་ལོ་ཡ་80་གྱ་གྲངས་ལ་ཡ་མཐོ་པོ་ཕེབས་ཡོད་དུས་ད་སྐུ་མདུན་ལ་ང་ཚོས་ཐུགས་ཕན་མ་གསོས་ནས་གང་ལྟར་ཐུགས་ཕམ་བྱུང་ཡ་གི་ཅིག་རྩ་བ་ནས་བྱེད་ཀྱི་མེད་བསམ་པའི་སེམས་ནང་ལོགས་དམ་བཅའ་དེ་བརྟན་པོ་ཅིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་བྱུང་། དེ་ནས་ངས་ཞུ་འདོད་པ་གཅིག་ལ། ལ་དྭགས་ལ་ཆིབས་བསྒྱུར་སྐབས་ལ་ཡ་ཁོང་ཚོས། ལགས་སོ་སྐུ་ངོ་ལགས། ཨ་ནི་ད་སྐར་མ་དུས་ཚོད་དང་རྐྱེན་པས་སྐར་མ་5་འདུག་ལ། ཨ་ནི་སྐར་མ་5་ནང་ལ་བརྗོད་དེ་གནང་ཐུབ་ན། ལགས་སོ། འདི་ཞུ་ཡ་ཡིན་ད། ཡི་གེ་འདི་ཞུ་དུས་ཁོང་ཚོ་རླུང་འཕྲིན་ལས་ཀ་བྱེད་མཁན་ཚོས་ཀྱི་སྔོན་མ་ང་ཚོ་ལ་དྭགས་ནང་ལོགས་ལ་དཔེར་ན། བར་ཐི་ཌེ་ཟེར་དེ་དམིགས་བསལ་གྱི་ཞེ་པོ་ཞེ་པོ་གི་དར་སྲོལ་ཡོད་མ་རེད། ཕྱིས་སུ་ཀེག་བཟོས་དེ་གཅིག་གཅིག་བཟོ་ཡ་དེ་ཡོད། དེའི་ཐོག་ལ་སྐུ་མདུན་དགོངས་ཚུལ་ག་འདྲ་ཡིན་ན་ཟེར་ཏེ་བཀའ་འདྲི་གནང་། དེ་བཀའ་འདྲི་གནང་དུས་སྐུ་མདུན་ནས་དཔེར་ན་ང་རང་ཚོ་ནང་བོད་པ་ཅིག་དང་ནང་པ་ཅིག་ཡིན་པའི་ཆ་ནས་བཤད་པ་ཡིན་ན་ཕྲུ་གུ་སྐྱེས་སྐར་ཉིན་མཁན་དེ་ཕྲུ་གུ་ལ་ཚེ་རིང་པོ་དང་ལམ་འགྲོ་ཡོང་ཡ་སྐྱིད་པོ་ཡོང་ཡ་དོན་དག་ལ་དཔེར་ན་དགོན་པ་ལ་ཕྱིན་མཆོད་མཇལ་ཞུས། ཨ་ནི་བསང་གསོལ་དར་ལྕོག་ཟེར་བ་བཙུགས། ད་དགའ་དགའ་སྐྱིད་སྐྱིད་བྱས་ན་འདི་གནས་ཚུལ་ཁག་ཁག་རེད་བ། ད་ཀེག་བྱས་ཀེག་ཟ་བ་ལས་སྐྱོན་མི་འདུག་ཁོ་གནས་ཚུལ་ཞིག་རེད་བ། ངས་འདི་སྒང་ལ་ཡན་ལག་བཙུགས་ནས་མཆོད་མེ་ལ་ཕུ་རྒྱག་གི་འདུག་བ། འདི་ཏོག་ཙམ་ཏག་ཏག་རེད་མི་འདུག་བ། ང་རང་ཚོ་དཔེར་ན་ང་རང་ཚོ་ཁང་པ་ནག་ཁུང་ཞིག་ནང་ལོགས་ལ་ཞུན་མར་སྤར་བ་ཡིན་ན་འོད་ཀྱི་དཀར་པོ་བཟོས་དཀར་ཆ་བཟོ་གི་རེད་བ། དེ་ནང་བཞིན་བྱས་ནས་ཡན་ལག་དེ་སྒྲོན་མེ་རེད་བ། སྒྲོན་མེ། གང་ལྟར་འོད་ཕར་ཚུར་དེ་བྱེད་ཡ་ཡིན་དུས་ཙམ་པ། ད་འོད་ཡོད་བསྡད་པ་དེ་ཕུ་བརྒྱབ་ནས་མར་བསད་ནག་ཁུང་བཟོས་པ་ཡིན་ན་ཕྲུ་གུ་སྐྱེས་སྐར་སྒང་ལ་རྟགས་དང་རྟེན་འབྲེལ་གྱི་ཐོག་ནས་ཡག་ག་རེད་ག་འདྲས་རེད། ད་དེ་གི་ཐོག་ལ་ང་ཚོ་གཅིག་བྱེད་ཐུབ་ན་ཡག་པོ་འདུག་ཁ་ཤས་ཀྱིས་ཕྱི་ལོགས་ཀྱི་ལུགས་སྲོལ་རེད། ཕྱི་ལོགས་ཀྱི་འདི་རེད་ཟེར་ནས་རྦད་དེ་ང་ཚོ་ཚང་མ་ལ་ཏག་ཏག་བྱེད་དགོས་ཀྱི་ཡོད་པ་ཟེར། འདི་ཡང་ན་བྱེད་དགོས་ཀྱི་མ་རེད་པ། དཔེར་ན་རྟེན་འབྲེལ་རེ་བྱས་ནས་ཀེག་ཟ་བ་ཡིན་ན་སྐྱོན་མི་འདུག་སྟེ། ཡིན་ན་ཡང་ནི་ཞུན་མར་ལ་ཕུ་རྒྱག་ཡག་དང་དེ་གའི་ཐོག་ལ་ཏག་ཏག་ཅིག་བསམ་བློ་བཏང་དགོས་ཀྱི་འདུག་ད་ག་ནང་བཞིན་ཁོང་ཚོས་བཀའ་འདྲི་གཅིག་ལ་གེམ་བི་ལིང་བྱེད་ཡ་དེ་ལ་སྡིག་པ་ཡོད་རེད་ཡོད་མ་རེད་ཟེར་ཏེ་འདི་བཀའ་འདྲི་ཅིག་གནང་སོང་། སྐུ་མདུན་ནས་སྡིག་པ་ལོས་ཡོད། གེམ་བི་ལིང་བྱེད་མཁན་མི་དེ་ཚོས་དངུལ་ཁྱེར་ནས་ང་དེ་རིང་ཕ་གིར་ཕམ་ན་བསམ་པ་དང་ང་དངུལ་དེ་ག་ཤོར་རོགས་བྱས་ན་བསམ་ནས་སུ་གང་འགྲོ་གི་ཡོད་མ་རེད། ང་དེ་ནས་ཏོག་ཙམ་ཁེ་བཟང་རག་རག་ཏོག་ཙམ་ཐོབ་ན་བསམ་པའི་རེ་བ་དེ་བརྒྱབ་ནས་ལྟོགས་ལ་བྱས་ནས་འགྲོ་གི་ཡོད་རེད་པ། དེ་རེ་བ་ཆེད་དུ་དེ་རག་པའི་ཆེད་དུ་མི་ལ་མགོ་སྐོར་བཏང་ནས་ཨེ་འདྲ་སྐྱག་རྫུན་བཤད་ནས་ཨེ་འདྲ་སྤྱང་གྲུང་བྱས་ནས་ཨེ་འདྲ་བྱས་ནས་གང་ལྟར་འདི་བྱས་པ་འདི་ཚང་མ་ལ་སྡིག་པའི་རྒྱུ་རེད་པ་ཟེར་ཏེ་བཀའ་གནང་ནས་གང་ལྟར་གེམ་བི་ལིང་བྱས་འདི་ཐོག་ལ་འདི་བྱས་བསམ་བློ་ཡག་པོ་བཏང་དགོས་རེད་ཟེར་དེ་འདྲའི་བཀའ་སློབ་གནང་། དེ་གས་དེ་ངས་ཞོར་ལ་ཡ་རྣམ་པ་ཚོས་མཁྱེན་རྟོགས་བྱས་ཏེ་ཕར་སྙན་སེང་ཞུ་ཐུབ་ན་བསམ་པ་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ་གནང་། དེ་རིང་ང་དེ་གོ་སྐབས་རག་པ་དེ་ང་རང་སྐལ་བ་བཟང་པོ་བྱུང་། རྣམ་པ་ཚོ་ལ་ཁྲ་ལ་ཁྲིམས་ཀྱི་ཐུགས་ཕན་གསོས་པ་དེ་ལ་ང་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། གསན་མཁན་རྣམ་པ་ཚོ། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་རྣམ་སྙན་སྒྲོན་ཞུས་པའི་ཚན་པ་དང་པོ་དང་གཉིས་པ་དེ་ལན་གཅིག་གསན་རོགས་གནང་། ལེ་ཚན་152དང་153ནང་གསན་རོགས་གནང་།